རེད། ད་ད་ལྟ་ཡིན་ན་ལོ་གསར་གཏོང་བཞིན་པའི་སྒང་རང་གི། དེ་ནས་བརྙན་འཕྲིན་འཕྲུལ་ཆས་འདི་གི་གྲོགས་པོ་ཚོ་འདྲ་ཡིན་ནའང་ད་ཟས་མཆོག་ཞིམ་པོ་ལ་རོལ། དེ་ནས་འཐུང་བ་ཞིམ་པོ་འཐུང་། འགྲེམས་སྤེལ་བྱེད། ལྷན་འཛོམས་བྱེད་བཞིན་པའི་སྒང་རེད། དེ་ནས་དེ་འདྲ་བྱས་དེ་ལ་ཟ་མ་མང་པོ་ཅིག་ལས་ར། ད་དེ་རིང་ལ་ཟ་མ་ལས་རྒྱུ་དེ་ཕལ་ཆེར་གཟིགས་མོ་ཚོ་གོ་དེ་རིང་ཟ་ཚར་རྒྱུ་མ་རེད། ཚར་རྒྱུ་མ་རེད། དེ་ད་ཟ་མ་དེ་ཚོ་ཟ་མ་ཚར་ན་དུས་ཚོད་ཅི་ཙམ་བཞག་ཆོག་རྒྱུ་འདུག་དེ་ནས་ང་ཚོས་ཟ་མ་དེ་གསོག་ཉར་གསོག་འཇོག་ཅི་འདྲ་བྱེད་ཀྱི་རེད། དེའི་སྐོར་ལ་ཅིག་གསུང་རོགས་ལགས། རྒན་ཟས་ལྷག་དེ་ཚོ་ཅི་འདྲ་བྱེད་དགོས་ཀྱི་རེད། ད་དེ་འདྲ་འདྲ་ཟེར་ན་གནའ་སྔ་མོ་གི་འགྲོ་ལུགས་ཟིག་བཤད་རེད། ལགས་སོ། ཨ་ཡ་བར་དོན་རྒྱུ་བཞི་རེད། ད་ང་ཞག་གི་བོད་གི་གསོ་རིག་རེད། ཆ་གི་ནང་ན་ཡོད་ཀྱི་ཟིག་རེད་ལེ། རེད། གནའ་སྔ་མོ་འདྲ་འདྲ་ཡིན་ན་ཟ་མ་དེ་འདྲ་མང་པོ་ལས་གི་མ་རེད། ད་དཔེ་ཆ་ཟིག་བཞག་ན་མི་མགོ་ལྔ་ཡོད་ན་ཕལ་ཆེར་དེ་ཟ་ཚོད་འདྲ་འདྲ་ཟིག་མི་འདྲ་ལས་ནི་མ་རེད། དེ་ལས་ན་ད་ནི་ད་རེས་ཟེར་གོ་གི་དེང་སང་འདྲ་འདྲ་ཚེར་སྔོ་ཡིན་ན་མར་ནང་ནང་གི་སྔོ་གི་འདྲ་འདྲ་ད་དེ་ཆ་ག་ད་རེས་ཟེར་གོ་བྲག་ཟས་ཟེར་ལེ་རེད། ཨོ་བྲག་ཟས་འདི་ལ་ལས་ལ་མ་རེད། ཨ་ཡ། དེ་འཕྲོ་གི་ཁུ་བ་ཡོད་ཀྱི་ད་རེས་ཆུ་གི་ནང་གི་བཙོ་དགོས་རེད། བཙོ་ན། ཨ་ཡ། ཚོད་མ་ཡིན་ན་ཆུ་གི་ནང་གི་བཙོ་རེད། ཞོག་ཁོག་ཡིན་ན་མ་ར་བཏབ་རེད། ཆུ་གི་ནང་གི་བཙོ་ནི་མ་གཏོགས་ཟེར་གོ་གི་དེ་འགྲོ་ལུགས་དེ་ཡོད་མ་རེད། ད་ཕུར་ཡིན་ན་ད་རེས་ཟེར་གོ་གི་རང་རང་སོ་སོ་ལ་ཕུར་ཡོད་ལ་རེད། དེ་ནང་ང་ད་རེས་ཚོད་མ་དེ་བླུགས། དེ་ནས་རང་རང་གི་ཟ་རྒྱུ་དེ་དེ་འགྲོ་ལུགས་དེ་དེ་ཡོད་རེད། རེད། ལགས་སོ་ལགས་སོ། དེ་དེ་ཕ་ར་དེང་སང་འདང་རྒྱབ་པའི་ཁྱེར་ཡོང་དེ་ཧ་ཅང་གི་ད་རེས་ཟེར་འཕྲོད་བསྟེན་ཡིན་ས། འཕྲོད་བསྟེན་ཡག་པོ་ཟིག་རེད་བསམ་བསམ་ཟིག་ཟ་མ་ཟིག་ཡིན་ན་ཁི་ཆི་ཟིག་ཕ་ར་རྙིང་འགྲོ་གི་རེད་ལ། རྙིང་འགྲོ། ཨོ་རྙིང་སོང་བའི་ཁྱེར་ཡོང་དེ་ད་ནི་ད་དུ་བམ་འགྲོ་གི་རེད་ཟེར་རེད་ན་དེ་ནི་བམ་ཚར་དུས་དེ་འདྲ་རུལ་འགྲོ་ལ་རེད་ལ། ཨོ་ཡ་ད་དེ་མོ་ཡིན་དུས་ད་ཟ་ལ་མ་རེད། གནོད་ལ་རེད་ཟེར་རེད་ན་ད་དེ། ཉི་མ་ཁ་ཤས་རེ་ཚར་དུས་བམ་སོང་དུས་ངི་ཆ་གི་ཀོ་རེ་འདྲ་འདྲ་ཟེར་ན་འདི་མོ་བྱས་ན་ཧ་ར་ཤོག་ག་ཤོག་ད་རེད། སྤུ་འདྲ་འདྲ་ནང་ལ་དེ་འདྲ་ཡོད་རེད། ཟ་མ་ལ་ད་རེས་ཟེར་གོ་ཁི་ཆི་ཟིག་ད་རེས་ཟེར་གོ་ཆགས་ཀྱི་ཡོད་རེད། ཨོ་ཡ་དེ་དེ་ད་བམ་ནི་ནང་གི་ད་ནི་ད་བམ་གི་མཐའ་མ་རེད། ད་རེས་ར་འདི་རེད། ཨོ། དེ་གི་བམ་ཚར་དུས་ད་རེས་ཟེར་གོ་གི་ཟ་ལ་མ་རེད། ལྷག་པར་དུ་ད་རེས་ཟེར་གོ་གི་སྔོ་ཚོད་གི་རིགས་ཆ་ག་དེ་བས་ད་བམ་འགྲོ་ལ་རེད། རིགས་སླ་མོ་ཡིན་ལ་རེད། ཨོ་ཡ། སླ་མོ་གི་རིགས་ཤ་ཚོ་ད་རུང་ཅིག་དྲག་ལ་རེད། ནོར་ཤ་འདྲ་འདྲ་དེ་ཆ་ག་ཉི་མ་ཁ་ཤས་བཞག་ན་ད་བམ་ཐུབ་གི་མ་རེད། ངི་ཆ་གི་མཐོ་སྒང་གི་ས་གོ། སྔོ་ཚོད་འདྲ་འདྲ་ཟིག་ཡིན་ན་ད་དེ་རིང་ལས་ཡིན་ན་དེ་གི་ད་རེས་ཟེར་གོ་གི་སང་ཉིན་ཟ་ལོ་མི་ལོ་མི་ཤེས་ཨ། ཨོ་དེ་ནི་ད་རེས་ཟེར་གོ་ཕལ་ཆེར་བམ་འགྲོ་གི་རེད། ཨོ་ཡ།